སྭཱ་ཧཱ། ཧོཾ་ཀ་རོ་ཨ་ཡུ་སིདྡྷི་ཧཱུྃ་ཕཊ། ཨ་མ་ར་ཎ་གོ་བིནྡཱ་ཡ་སྭཱ་ཧཱ། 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 ཧོཾ་ཀ་རོ་ འཁོར་ལོ་རྫོགས་པའི་སངས་རྒྱས་ཀྱིས། ཟུང་འཇུག་སྐུ་བཞིའི་བདག་ཉིད་ཀུན་བཟང་ཚེ་དཔག་མེད་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཚེ་དབང་ཟབ་མོ་ཞུ་སྙམ་པ་དང་། གནས་ཁང་དེ་ཉིད་ཀྱང་དག་གསལ་གཉིས་སུ་མེད་པའི་ཡེ་ཤེས་རང་སྣང་ལས་གྲུབ་པའི་གཞལ་ཡས་ཁང་གི་དབུས་སུ། རྡོ་རྗེ་སློབ་དཔོན་ཚེ་དཔག་མེད་དངོས་ཡིན་སྙམ་པའི་ངང་ནས་ཡེངས་མེད་ཀྱི་ཚུལ་དུ་གསན་པར་མཛོད། དེ་ལ་འདིར་ཨོ་རྒྱན་གྱི་སློབ་དཔོན་ཆེན་པོ་མ་ཧཱ་གུ་རུ་པདྨ་འབྱུང་གནས་འདི་ཉིད་ཀྱིས་བྲག་ཕུག་མ་ར་ཏི་ཀར་འཆི་མེད་ཚེ་ཡི་དངོས་གྲུབ་ཐོབ་པའི་ལྷག་པའི་ལྷ་བཅོམ་ལྡན་འདས་མགོན་པོ་ཚེ་དཔག་མེད་ཀྱི་དབང་བསྐུར་སྒྲུབ་པར་བྱེད་པ་ལ་ཚེ་ཡི་དབང་ལ་བཀའ་གཏེར་ཟུང་འབྲེལ་གྱི་རིམ་པ་མང་དུ་ཡོད་ཀྱང་། འདིར་སྣ་ནམ་པ་རྡོ་རྗེ་བདུད་འཇོམས་ཀྱི་སྐྱེ་སྤྲུལ། སྤྲུལ་སྐུ་རིག་འཛིན་ཆེན་པོ་རྒོད་ཀྱི་ལྡེམ་པོ་ཅན་གྱི་ཟབ་གཏེར་ལས་བྱུང་བའི་མཐུ་སྒྲུབ་ཀྱི་ཆོས་སྡེ་25་པ། རྣལ་འབྱོར་ཚེ་སྲོག་བསྲིང་བའི་ཕྱིར་ཕྱི་ནང་གསང་བའི་ཚེ་སྒྲུབ་ཡོད་ཅེས་གསུངས་པ་ནང་གསེས་ཀྱི་དབྱེ་ན། ཕྱི་སྒྲུབ་རིན་ཆེན་བུམ་པ། ནང་སྒྲུབ་ལྕགས་ཀྱི་སྡོང་པོ། གསང་སྒྲུབ་ཧྲིལ་གྱིས་མ། ཡང་གསང་ནམ་མཁའི་རྡོ་རྗེ་དང་བཞིར་བཞུགས་པ་ལས། ད་ལམ་སྐབས་སུ་བབ་པ་ཚེ་དཔག་མེད་མགོན་ནང་སྒྲུབ་ལྕགས་ཀྱི་སྡོང་པོར་གྲགས་པའི་དབང་མཆོག་འདི་ལ་སྔོན་འགྲོ་དངོས་གཞི་རྗེས་གསུམ་གྱིས་བསྡུས་པར་གྱུར་པ་ལས། སློབ་དཔོན་གྱིས་བགྱི་བར་འོས་པ་རྣམས་ལེགས་པར་བགྱིས་ཟིན་ནས་རྡོ་རྗེ་སློབ་མ་རྣམས་ཀྱི་ངོ་སྐལ་དུ་གྱུར་པ། བདག་ཉིད་དཀྱིལ་འཁོར་འཁོར་ལོའི་མགོན་པོ་དང་ཐ་མི་དད་པའི་སྤྱན་ལམ་དུ་འཆི་མེད་ཚེ་ཡི་དབང་བསྐུར་ཞུ་བའི་དོན་དུ་མོས། ཉིད་ན་ཉི་ཟླ་འཆར་བ་འོད་ལྔའི་འཇའ་འོད་ཅན་མཚན་དཔེས་སྤྲས་པ། དབུ་གཙུག་ནས་ཞབས་མཐིལ་བར་ལྕགས་གཟོང་སྨྱུག་དོང་ཙམ་ཁ་དོག་འོད་ལྔའི་རང་མདངས་ཅན་ཕྱི་ནང་ཐམས་ཅད་སྔགས་འབྲུ་དུང་དུ་ཟིལ་པ་ལྟ་བུས་གང་བ། དེ་ལྟར་དུ་གསལ་བ་ལས་འོད་ཟེར་འཕྲོས། བླ་མ་ཡང་ཐ་མལ་པ་མ་ཡིན་པར། མགོན་པོ་ཚེ་དཔག་མེད་དངོས་ཡིན་སྙམ་པའི་མོས་གུས་དགྱེས་པའི་རྐྱེན་གྱིས་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། རང་བཞིན་གྱི་གནས་ནས་མགོན་པོ་ཚེ་དཔག་མེད་ལ་སངས་རྒྱས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་བསྐོར་བ། མདུན་གྱི་ནམ་མཁར་ཆར་སྤྲིན་གཏིབས་པ་བཞིན་དུ་བྱོན་ཏེ་ཁྱེད་རང་རྣམས་ལ་སིབ་སིབ་ཐིམ་པས་རྒྱུད་བྱིན་གྱིས་རློབ་པའི་མོས་པ་མཛོད། འཆི་མེད་ཚེ་ཡི་དངོས་གྲུབ་སྩལ་དུ་གསོལ། ནོ་བྷ་ག་ཝ་ཏེ་ཨ་པ་རི། བཅོམ་ལྡན་མགོན་པོ་ཡེ་ཤེས་ཚེ་དཔག་མེད། འབྱུང་བ་ལྔ་ལ་དབང་སྒྱུར་ལྷ་མོའི་གཟུགས། རྣལ་འབྱོར་བདག་གི་ཚེ་དང་གཡང་འཕེལ་གྱི། སྟེང་འོག་ཕྱོགས་བཅུ་སྣོད་ཀྱི་འཇིག་རྟེན་ན། དྲོད་དང་ཁམས་དང་། འཆི་མེད་པདྨ་འབྱུང་གནས་ལ་གསོལ་བ་འདེབས། མཁའ་འགྲོ་ཡེ་ཤེས་རྡོ་རྗེ་ལ་གསོལ་བ་འདེབས། སྣ་ནམ་རྡོ་རྗེ་བདུད་འཇོམས་ལ་གསོལ་བ་འདེབས། གཏེར་སྟོན་རིག་འཛིན་ཆེན་པོ་ལ་གསོལ་བ་འདེབས། རིག་འཛིན་སངས་རྒྱས་རྒྱ་མཚོ་ལ་གསོལ་བ་འདེབས། སེ་སྟོན་ཉི་མ་བཟང་པོ་ལ་གསོལ་བ་འདེབས། སེ་སྟོན་མགོན་པོ་བཟང་པོ་ལ་གསོལ་བ་འདེབས། སེ་སྟོན་རིན་ཆེན་རྒྱལ་མཚན་ལ་གསོལ་བ་འདེབས། སྐྱེ་ཚང་མགོན་པོ་ཟླ་བ་ལ་གསོལ་བ་འདེབས། མཉམ་མེད་ཆོས་ཀྱི་རྒྱལ་མཚན་ལ་གསོལ་བ་འདེབས། ཆོས་རྗེ་བཀྲ་ཤིས་སྟོབས་རྒྱལ་ལ་གསོལ་བ་འདེབས། རིག་འཛིན་ངག་གི་དབང་པོ་ལ། སྐྱེ་ཚང་དུ་འཆི་མེད་ཚེ་ཡི་རིག་འཛིན་བཞུགས་པའི་ཚེ། མགོན་པོ་ཚེ་དཔག་མེད་ཀྱིས་བྱིན་གྱིས་བརླབས། སྐྱེ་འཆི་མེད་པ་རྡོ་རྗེའི་ལུས་སུ་གྱུར། འཆི་མེད་པདྨ་འབྱུང་གནས་བཀྲ་ཤིས་ཤོག་དེ་ལྟར་གྱི་དབང་ཐོབ་པའི་མི་མཆོག་རྩ་བ་དང་ཡན་ལག་གི་དམ་ཚིག་དང་སྡོམ་པ་བསྲུང་སྡོམ་ཚུལ་བཞིན་དུ་བགྱིད་དགོས་པས་འདིའི་རྗེས་ཟློས་མཛོད། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། དེར་འདུད། ཁྱོད་ལ་བདག་ནི་ཕུལ་ལགས་ན། ཁྱོད་ཀྱི་སློབ་མར་གཟུང་བ་དང་། ཕྱག་ཡིག་ཀྱང་ནི་བསྐྱེད་དུ་གསོལ། འཕགས་པ་ཚེ་རིང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་བཞུགས་སོ། རྒྱ་གར་གྱི་ཨ་ཡེ་ཨ་པ་ར་མི་ཏ་ཨེ། རྒྱ་ནག་ན་མ་མ་ཡ་ན་སུ་ཏ་ར་བོད་ཀྱི་འཕགས་པ་ཚེ་རིང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པའི་དུས་གཅིག་ན་བཅོམ་ལྡན་འདས་མཉན་དུ་ཡོད་པ་ན་མཛེས་སྡེ་ཚལ་འོད་མའི་ཚལ་གྱི་ཀུན་དགའ་ར་བ་ན་དགེ་སློང་བརྒྱ་ཕྲག་ཕྱེད་དང་13གྱི་དགེ་སློང་དགེ་འདུན་ཆེན་པོ་དང་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རབ་ཏུ་མང་པོ་དང་ཐབས་གཅིག་ཏུ་བཞུགས་སོ། དེ་ནས་བཅོམ་ལྡན་འདས་ཀྱིས་འཇམ་དཔལ་གཞོན་ནུར་གྱུར་པ་ལ་བཀའ་སྩལ་པ། འཇམ་དཔལ་སྟེང་གི་ཕྱོགས་ན་འཇིག་རྟེན་གྱི་ཁམས་བརྒྱད་ཁྲི་དཔག་ཏུ་མེད་པ་ཞེས་བྱ་བ་ཡོད་དེ། དེ་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པར་སངས་རྒྱས་མཚན་ཙམ་གྱིས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་ཀྱི་རྒྱལ་པོ་ཞེས་བྱ་བ་བཞུགས་ཏེ། ཚེ་འདི་ནས་མཐར་ཕྱིན་པར་བྱས་ཏེ་སེམས་ཅན་རྣམས་ལ་ཆོས་ཀྱང་སྟོན་ཏོ། འཇམ་དཔལ་གཞོན་ནུར་གྱུར་པ་ཉོན་ཅིག། འཛམ་བུའི་གླིང་འདིའི་མི་རྣམས་ནི་ཚེ་ཐུང་བ་ལས་ཚེ་ལོ་100ཐུབ་པ་ཤ་སྟག་སྟེ། དེ་དག་ལས་ཀྱང་ཕལ་ཆེར་དུས་མ་ཡིན་པར་འཆི་བ་བསྟེན་ཏོ། འཇམ་དཔལ་སེམས་ཅན་གང་དག་དེ་བཞིན་གཤེགས་པ། ཚེ་དཔག་ཏུ་མེད་པ་དེའི་ཡོན་ཏན་དང་བསྔགས་པ་ཡོངས་སུ་བརྗོད་པ་ཞེས་བྱ་བའི་ཆོས་ཀྱི་རྣམ་གྲངས་དེ་ཡི་གེར་བྲིས་པ་ཡི་གེར་འབྲིར་བཅུག་གམ་མིང་ཙམ་ཉན་ཏམ་ཀློག་པ་ནས། གླེགས་བམ་ལ་བྲིས་ཏེ་ཁྱིམ་ན་འཆང་བར་བྱེད་དང་མེ་ཏོག་དང་བདུག་པ་དང་སྤོས་དང་ཕྲེང་བ་རྣམས་ཀྱིས་མཆོད་པར་གྱུར་པ་དེ་དག་གི་ཚེ་ཡོངས་སུ་ཟད་པ་ལས་ཚེ་ལོ་100ཐུབ་པར་འགྱུར་རོ། འཇམ་དཔལ་སེམས་ཅན་གང་དག་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ངེས་པ་གཟི་བརྗིད་རྒྱལ་པོའི་མཚན་བརྒྱ་རྩ་གཅིག་ཐོས་པར་གྱུར་པ་དེ་དག་གི་ཚེ་ཡང་འཕེལ་བར་འགྱུར་རོ། སེམས་ཅན་གང་དག་ཚེ་ཟད་ཀ་ཚེ་འཆང་བར་འགྱུར་བ་དེ་དག་གི་ཚེ་ཡང་རྣམ་པར་འཕེལ་བར་འགྱུར་རོ། འཇམ་དཔལ་དེ་ལྟ་བས་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ཚེ་རིང་བར་འདོད་པ། དེ་དག་དེ་བཞིན་གཤེགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་དེའི་མཚན་བརྒྱ་རྩ་གཅིག་ཉན་ཏམ་ཡི་གེར་བྲིས་པ་ཡི་གེར་བྲིར་བཅུག་ན་དེ་དག་གི་ཡོན་ཏན་དང་། ལེགས་པར་བསྒྱུར་བ་ནི་བོད་གོང་མ་བ་བ་ད་པ་ར་མི་ད་ཡ་ར་སུམ་ཅུ་རྩ་གཅིག་པ་ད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 ་ཨ་ར་དེ་སམ་ནས་ཧང་དེ་ཏེ་ཧོམ་དེ་སི་ནི་མ་ཨ་པ་ར་མི་ཨ་པ་ར་མི་ད་ཡ་ར་སམ་བ་བ་ས་ས་བ་ས་བ་ད་ར་པ་ར་ཤི་ན་ག་བ་ན་སི་ན་བ་ར་སི་བ་སི་ཤི་ནི་མ་ན་ཏེ་བ་ནི་ཏོ་འཇམ་དཔལ། དེ་བཞིན་གཤེགས་པའི་མཚན་བརྒྱ་རྩ་གཅིག་པོ་དེ་དག་གང་ལ་ལ་ཞིག་ཡི་གེར་བྲིས་པ་ཡི་གེར་བྲིར་བཅུག་གམ་གླེགས་བམ་ལ་བྲིས་ཏེ་ཁྱིམ་ན་འཆང་ན་ཀློག་པར་གྱུར་པ་དེ། ཚེ་ཟད་པ་ལས་ཚེ་ལོ་100ཐུབ་པར་འགྱུར་ཏེ་དེ་ནས་ཕྱིའི་ཕན་ནུས་ཀྱང་དེ་བཞིན་གཤེགས་པ་ཚེ་དཔག་ཏུ་མེད་པའི་སངས་རྒྱས་ཤིང་། འཇིག་རྟེན་གྱི་ཁམས་ཡོན་ཏན་དཔག་ཏུ་མེད་པ་ལ་སོགས་པར་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡཱུ་ཛྙཱ་ན་སུ་མུ་ཏྲ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཏེ་ཨོཾ་པྲ་མི་མ་ཧཱ་པུཎྜ་པཱ་ར་མི་ཏཱ་མི་ཏཱ་པུཎྜ་པཱ་ར་མི་ཏཱ་པྲཛྙཱ་ན་སམ་བ་ར་ཙམ་ས་སཾ་ག་ར་པ་རི་ཤུདྡྷ་མ་ཏི་ག་ན་སུ་མུ་ག་ཏ་སུ་མ་བི་ཇི་ལེ། མ་ན་པ་རི་ཝཱ་རེ་ཛོ་ཡང་དེ་རྗེས་སངས་རྒྱས་རྒྱལ་བ་དག་སྐུ་རྒྱུ་རྩ་སྒོའི་དགོངས་པ་སྟེ་ཡང་གི་ཚིག་རྣམས་ཀྱི་དཔག་ཏུ་མེད་པའི་དོན་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཨཱརྱ་ཛྙཱ་ན་སུ་མི་ཏྲ་ཏེ་ཛ་ར་ད་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཏེ་དང་པྲ་མི་མ་ཧཱ་པུཎྜ་པཱ་ར་མི་ཏཱ་པུཎྜ་པཱ་ར་མི་ཏཱ་པྲཛྙཱ་ན་སམ་བ་ར་ཙམ་ས་སཾ་ག་ར་པ་རི་ཤུདྡྷ་མ་ཏི་ག་ན་སུ་མུ་ག་ཏ་སུ་མ་བི་ཇི་ལེ། མ་ན་པ་རི་ཝཱ་རེ་ཛོ་ཡང་དེ་རྗེས་སངས་རྒྱས་རྒྱལ་བ་དག་སྐུ་རྒྱུ་རྩ་གཅིག་དགོངས་པ་སྟེ་ཡང་གི་ཚིག་རྣམས་ཀྱི་དཔག་ཏུ་མེད་པའི་དོན་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཨཱརྱ་ཛྙཱ་ན་སུ་མི་ཏྲ་ཏེ་ཛ་ར་ད་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བུདྡྷ་ཏེ་དང་པྲ་མི་མ་ཧཱ་པུཎྜ་པཱ་ར་མི་ཏཱ་པུཎྜ་པཱ་ར་མི་ཏཱ་པྲཛྙཱ་ན་སམ་བ་ར་ཙམ་ས་སཾ་ག་ར་པ་རི་ཤུདྡྷ་མ་ཏི་ག་ན་སུ་མུ་ག་ཏ་སུ་མ་བི་ཇི་ལེ། མ་ན་པ་རི་ཝཱ་རེ་ཛོ། ཡང་དེའི་ཚེ་སངས་རྒྱས་རྒྱལ་བ་དག་བདུན་ཅུ་རྩ་བདུན་གྱི་དགོངས་པ་ཅན་ཡང་གི་ཚིག་རྣམས་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཡ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་60་སྙེད་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་55་སྙེད་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་40་སྙེད་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་36་ཀྱི་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་20་སྙེད་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ཡང་དེའི་ཚེ་སངས་རྒྱས་བྱེ་བ་ཕྲག་གངྒཱའི་ཀླུང་བཅུའི་བྱེ་མ་སྙེད་ཀྱི་དགོངས་པ་གཅིག་དང་ཡང་གཅིག་ཚིག་རྣམས་ཀྱིས་དཔག་ཏུ་མེད་པའི་མདོ་སྡེ་འདི་གསུངས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེ་ནི་བྱུང་ན་དེའི་ཚེ་ཟད་པ་ལས་ཚེ་ལོ་བརྒྱ་བྱེ་བ་བཅུ་ཚེ་སྔ་མ་དག་གྱུར་ཏོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེ་རུ་གྱུར་ན་དེ་སེམས་ཅན་དམྱལ་བ་དང་བྱོལ་སོང་སྐྱེ་གནས་དང་གཤིན་རྗེའི་འཇིག་རྟེན་དུ་ནམ་ཡང་སྐྱེ་བར་མི་འགྱུར་ཏེ། ནམ་དུ་ཡང་མི་ཁོམ་པར་སྐྱེ་བར་མི་འགྱུར་ཏེ། གང་དང་གང་དུ་སྐྱེ་བ་ཐམས་ཅད་དུ་སྐྱེ་བ་དྲན་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེ་ཡོད་ན། འདི་ཆོས་ཀྱི་ཕུང་པོ་84000་འདིར་འཇུག་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན་དེ་ཆོས་ཀྱི་ཕུང་པོ་84000་བྱེད་དུ་བཅུག་པ་དང་རབ་ཏུ་གནས་པར་བྱེད་པ་ཡིན་ནོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན་དེ་མཚམས་མེད་པ་ལྔ་བྱས་པ་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན་དེའི་སྡིག་པའི་ཕུང་པོ་རི་རབ་ཙམ་ཡོངས་སུ་བྱང་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་ཡི་གེ་དོན་ཡི་གེ་དེར་གྱུར་ན་དེ་ལ་བདུད་དམ་བདུད་ཀྱི་རིགས་ཀྱི་ལྷ་དང་གནོད་སྦྱིན་དང་སྲིན་པོས་གླགས་བལྟས་ཀྱང་གླགས་རྙེད་པར་མི་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན་དེ་འཆི་བའི་དུས་བྱས་ཏེ་སངས་རྒྱས་བྱེ་བ་ཕྲག་99་མངོན་སུམ་དུ་ལུང་བསྟན་པ་དེ་ནི་སངས་རྒྱས་1000་གིས་དེ་ལ་ཕྱག་སྦྱོང་བར་འགྱུར་རོ། སངས་རྒྱས་ཀྱི་ཞིང་ནས་སངས་རྒྱས་ཞིང་དུ་འགྲོ་བར་མཛད་པར་འགྱུར་ཏེ། དེ་ལ་ཐེ་ཚོམ་དང་སོམ་ཉི་དང་ཡིད་གཉིས་མ་ཟ་ཞིག་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན། རྒྱལ་པོ་ཆེན་པོ་ཞེས་བྱའི་སྐྱེ་ཞིང་གྲང་ཞིང་སྲུང་བ་དང་སྐྱོབ་པ་དང་སྦེད་པ་བགྱིད་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། གང་གི་ཚེ་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེ་དོན་ཡི་གེ་དེར་གྱུར་ན་དེ། དེ་བཞིན་གཤེགས་པ་འོད་དཔག་ཏུ་མེད་པའི་སངས་རྒྱས་ཀྱི་ཞིང་འཇིག་རྟེན་གྱི་ཁམས་བདེ་བ་ཅན་དུ་སྐྱེ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏ་ཨ་ཡུ་ཛྙཱ་ན་སམ་པུརྣ་ཏེ་ཛ་ན་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བ་ར་ཏེ་སམ་པུརྣ་པུརྣ་མ་ཧཱ་པུརྣ་ཨ་པ་ར་མི་ཏ་པུརྣ་ཨ་པ་ར་མི་ཏ་པུརྣ་ཛྙཱ་ན་སམ་བ་ར་ཏེ། ཨོཾ་སརྦ་སང་ཁ་ར་པ་ར་ཇི་ཏ་མ་ཏ་ག་ན་སམ་མ་ག་ཏ་སམ་མ་བི་ཤུ་ཏ་མ་ན་པ་རི་ཝ་རེ་སོ། ས་ཕྱོགས་གང་དུ་མདོ་སྡེ་དཀོན་མཆོག་འདི་བྲིས་པའི་ས་ཕྱོགས་དེ་ཡང་མཆོད་རྟེན་དུ་གྱུར་ཏེ་ཕྱག་བྱ་བ་ཡང་འོས་པར་འགྱུར་རོ། བྱོལ་སོང་གི་སྐྱེ་གནས་སུ་སོང་བའི་བྱ་དང་རི་དྭགས་ གང་དག་རྣ་ལམ་དུ་གྲགས་པར་གྱུར་པ་དེ་དག་ཐམས་ཅད་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་མངོན་པར་རྫོགས་པར་འཚང་རྒྱ་བར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། གང་ཞིག་སེམས་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི། ཡི་གེ་དང་ཡི་གེ་བྲིས་ཀྱང་དེ་བུད་མེད་ཀྱི་ལུས་སུ་ནམ་ཡང་སྐྱེ་བར་མི་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་ཏེ། སུམ་བྷ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། གང་ལ་ལ་ཞིག་ཆོས་ཀྱི་རྣམ་གྲངས་འདིའི་ཕྱིར། གར་ཆགས་པ་ན་འགའ་ཞིག་སྦྱིན་པ་བགྱིས་ན་དེས་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རིན་པོ་ཆེ་སྣ་བདུན་གྱིས་ཡོངས་སུ་གང་སྟེ། སྦྱིན་པ་བྱིན་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། གང་ལ་ལ་ཞིག་ཆོས་ཀྱི་རྣམ་གྲངས་འདི་ལ་མཆོད་པ་བགྱིད་པར་གྱུར་པ་དེས་དམ་པའི་ཆོས་དག་ལ་མཆོད་པར་འགྱུར་རོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་དེ་བཞིན་གཤེགས་པ་རྣམ་པར་གཟིགས་དང་གཙུག་ཏོར་ཅན་དང་ཐམས་ཅད་སྐྱོབ་དང་། ལོག་པར་དད་སེལ་དང་གསེར་ཐུབ་དང་འོད་སྲུང་དང་ཤཱཀྱ་ཐུབ་པ་ལ་སོགས་པ་དང་རིན་པོ་ཆེ་སྣ་བདུན་གྱིས་མཆོད་པ་རྣམས་ཀྱིས་མཆོད་པ་བགྱིས་པའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་ནུས་ཀྱི། བསོད་ནམས་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རིན་པོ་ཆེའི་གོང་བུ་རབ་ཙམ་སྤུངས་ཏེ་སྦྱིན་པ་བགྱིས་པ་དེས་བསོད་ནམས་ཀྱི་ཕུང་པོའི་ཚད་བགྲང་བར་མི་ནུས་སོ། དཔག་ཏུ་མེད་པའི་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། འདི་ལྟ་སྟེ། དཔེར་ན་རྒྱ་མཚོ་ཆེན་པོ་བཞིའི་ཆུས་ཡོངས་སུ་གང་བའི་ཐིགས་པ་རེ་རེ་ནས་བགྲང་བར་མི་ནུས་ཀྱི། བསོད་ནམས་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདིའི་བསོད་ནམས་ཀྱི་ཕུང་པོའི་ཚད་ནི་བགྲང་བར་མི་ནུས་སོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། གང་ཞིག་བསོད་ནམས་ཀྱི་དཔག་ཏུ་མེད་པའི་མདོ་སྡེ་འདི་ཡི་གེར་བྲིས་ཡི་གེར་བྲིར་འཇུག་གམ་བསྟི་སྟང་དུ་བྱས་ཏེ་མཆོད་པ་བྱེད་པར་འགྱུར་བ་དེས་ཕྱོགས་བཅུའི་སངས་རྒྱས་ཀྱི་ཞིང་ཐམས་ཅད་དེ་བཞིན་གཤེགས་པ་ཐམས་ཅད་ལ་ཕྱག་བྱས་པ་དང་མཆོད་པ་བྱས་པ་ཡིན་ནོ། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། སྦྱིན་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་སྦྱིན་པའི་སྟོབས་ཐོབ་སྟེ། སྙིང་རྗེ་ཆེན་པོས་གྲོང་ཁྱེར་འཇུག་པ་ན། སྦྱིན་པའི་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། ཚུལ་ཁྲིམས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཚུལ་ཁྲིམས་སྟོབས་ཐོབ་སྟེ། སྙིང་རྗེ་ཆེན་པོས་གྲོང་ཁྱེར་འཇུག་པ་ན། ཚུལ་ཁྲིམས་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། བཟོད་པའི་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བཟོད་པའི་སྟོབས་ཐོབ་སྟེ། སྙིང་རྗེ་ཆེན་པོས་གྲོང་ཁྱེར་འཇུག་པ་ན། བཟོད་པའི་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། བརྩོན་འགྲུས་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བརྩོན་འགྲུས་སྟོབས་ཐོབ་སྟེ། སྙིང་རྗེ་ཆེན་པོས་གྲོང་ཁྱེར་འཇུག་པ་ན། བརྩོན་འགྲུས་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། བསམ་གཏན་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་བསམ་གཏན་སྟོབས་ཐོབ་སྟེ། སྙིང་རྗེ་ཆེན་པོས་གྲོང་ཁྱེར་འཇུག་པ་ན། བསམ་གཏན་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། ཤེས་རབ་སྟོབས་ཀྱིས་སངས་རྒྱས་ཡང་དག་འཕགས། མི་ཡི་སེང་གེ་ཤེས་རབ་སྟོབས་ཐོབ་སྟེ། སྙིང་རྗེ་ཅན་གྱི་གྲོང་ཁྱེར་འཇུག་པ་ན། ཤེས་རབ་སྟོབས་ཀྱིས་བདག་ནི་དྲངས་པར་འགྱུར། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷེ་ཏེ་ཏྭཾ་པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ་ཛྙཱ་ན་སམ་བུདྡྷ་ཏྭཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར་སྭཱ་ཧཱ། བཅོམ་ལྡན་འདས་དགྱེས་ཤིང་དེ་སྐད་ཅེས་བཀའ་སྩལ་ནས། འཇམ་དཔལ་གཞོན་ནུར་གྱུར་པ་དང་། ཐམས་ཅད་དང་ལྡན་པའི་འཁོར་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་། དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་དང་། བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། འཕགས་པ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་ཞེས་བྱ་བ་ཐེག་པ་ཆེན་པོའི་མདོ་རྫོགས་སོ། རྒྱ་གར་གྱི་པཎྜི་ཏ་པི་ཎི་སམ་བྷ་ཝ་དང་ལོ་ཙཱ་བ་པཉྩ་ཉི་མ་གྲགས་ཀྱིས་བསྒྱུར་བའོ། ཚིག་སྔ་ཕྱི། ཨོཾ་ན་མོ་བྷ་ག་ཝ་ཏེ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སུ་མ་ཏི་ཏ་ར་ཏ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམྱག་སམ་བུདྡྷ་ཡ། བཅོམ་ལྡན་འདས་ཞེས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་དཔག་ཏུ་མེད་པ་ཤིན་ཏུ་རྣམ་པར་ཉི་མ་གཟི་བརྗིད་རྒྱལ་པོ་ལ་ཕྱག་འཚལ་བསྟོད་དང་། པྲཛྙཱ་པ་ར་མ་ཧཱ་པྲཛྙཱ་ཨ་པ་ར་མི་ཏ་པྲཛྙཱ། འདི་ལྟ་སྟེ། བསོད་ནམས་ཆེན་མོ་བསོད་ནམས་དཔག་མེད་མ་ཨ་པ་ར་མི་ཏཱ་ཡ་ཛྙཱ་ན་སམ་བུདྡྷ། བསོད་ནམས་དང་ཡེ་ཤེས་ཚོགས་དཔག་ཏུ་མེད་པ་ཉམས་སུ། ཨོཾ་སརྦ་སངྐལྤ་སིདྡྷི་མུཧུརྟ་ག་ན་སུ་མ་ངྒ་ལ་སུ་མ་བི་ཤྭ་ན་མ་ན་པ་ར་བ་ར། འདུས་བྱས་ཐམས་ཅད་ཡོངས་སུ་དག་པའི་ཆོས་ཉིད་མ། ནམ་མཁར་འཕགས་མ་རང་བཞིན་རྣམ་དག་མ། ཚུལ་ཆེན་པོས་ཡོངས་སུ་བསྐོར་མ། ཞེས་གསུངས་སོ།